ད་རིང་ད་གནས་ཕུན་སུམ་ཚོགས་པ། བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པའི་གི་གནས་ནེ་པཱལ་གྱི་ས་ཆ་འདི་ལ་ཡ། ཨ་ནི་སྟོན་པ་ཕུན་སུམ་ཚོགས་པ། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ། སངས་རྒྱས་མཉན་པ་ཆེན་པོ་མཆོག་ནས་ཨ་ནི་ཆོས་ཕུན་སུམ་ཚོགས་པ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ལྗགས་ལུང་གནང་། ད་དེ་ལ་ཡང་ཅིག་འཁོར་ཕུན་སུམ་ཚོགས་པ་ཅིག་གྲུབ་མཐའ་རིས་མེད་ནས་ཅིག་བླ་སྤྲུལ་དགེ་བའི་བཤེས་གཉེན་མང་པོ་ཞེ་པོ་ཅིག་གནས་གཅིག་ཏུ་འཛོམས་བྱས། ད་འདི་འདྲ་གི་བའི་ཅིག་ཆོས་ཀྱི་དགའ་སྟོན་ལ་རོལ་ཡག་གི་སྐལ་བ་བཟང་པོ་ཞེ་པོ་བྱུང་བ་རེད། ད་དེ་ལ་ཡང་ང་རང་དངོས་སུ་བཅར་ཐུབ་ཡོད་མ་རེད། དེ་ཡིན་ན་ཡང་བཅར་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་དགའ་བ་དང་སྤྲོ་བ་དང་རྗེས་སུ་ཡི་རང་ཆེན་པོ་སྐྱེ་གི་འདུག་ད་སྤྱིར་བཏང་གི་མང་པོ་ཞུ་མ་དགོས་པ་བྱས་བྱས། ད་ག་འདྲ་ད་རེས་མཉན་པ་རིན་པོ་ཆེ་མཆོག་ནས་ད་དཔེ་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཨ་ནི་ཟླ་བ་གསུམ་ཙམ་ཅིག་གི་རིང་ལ་ཡ་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གནང་བ་རེད། ཨ་ནི་ད་རེས་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གནང་དེ་རིན་པོ་ཆེ་ལྗགས་ལུང་གནང་ཐེངས་དང་པོ་ཆགས་ཀྱི་ཡོད་མ་རེད། ད་ཐེངས་མང་པོ་ཅིག་སྔོན་མ་གནང་ཟིན་པ་དེ་འདྲ་ཞིག་རེད། ཨ་ནི་ཐེངས་གཅིག་དེ་རྒྱུད་སྟོད་ལ་ཡང་ང་རང་རིན་པོ་ཆེ་སྐུ་མདུན་ནས་ལྗགས་ལུང་ཞུ་ཡག་གི་སྐལ་བ་བཟང་པོ་བྱུང་བ་རེད། ད་ཅིག་ཚང་མས་མཁྱེན་གསལ་ནང་བཞིན་རེད། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ད་ག་འདྲ་ང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་བྱས་བྱས་མཛུབ་གུ་བཙུགས་ས་ཟེར་ནའི་འདྲ་འདུག་ཡང་ན་ཅིག་སངས་རྒྱས་ཀྱི་བསྟན་པའི་གི་ཅིག་དངོས་གཞི་འདྲ་པོ་དེ་གཙོ་བོ་སངས་རྒྱས་ཀྱི་བཀའ་ལ་ཡ་ཕར་ཁུངས་གཏུགས་དགོས་ཡག་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ཅིག་གྲུབ་མཐའ་རིས་མེད། ཆོས་བརྒྱུད་རིས་མེད་ཚང་མའི་གི་ད་ག་འདྲ་བཀའ་འགྱུར་ཟེར་དུས་ཙང་ནས་ད་ག་འདྲ་ཚང་མའི་གི་ད་ཅིག་ཁུངས་བཅོལ་ས་རུ་ཅིག་དང་། ཨ་ནི་ཅིག་དད་པ་བཞག་ས། ད་རྩ་ཆེན་པོ་བརྩི་ཡག་རུ་ཅིག་དེ་ཆགས་བསྡད་ཡོད་རེད། ད་དེ་ཞུ་མ་དགོས་ཅིག་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ད་རིང་རིན་པོ་ཆེ་གིས་བཀའ་འགྱུར་ལྗགས་ལུང་གནང་བྱས་དེའི་ཐོག་ལ་ཡང་གྲུབ་མཐའ་རིས་མེད་ཀྱི་ད་ག་འདྲ་བླ་མ་དགེ་བའི་བཤེས་གཉེན་མང་པོ་ཞིག་ཕེབས་ཡོད་པ་དེ་འདྲའི་གོ་ཐོས་བྱུང་། ད་དཔེ་མི་སྲིད་པའི་ད་ག་རེ་ཞུ་བ་ཅིག་སྐལ་བ་བཟང་པོ་ཞེ་པོ་ཅིག་ད་དེང་སང་དུས་སྙིགས་མ་ལྔ་བདོ་བའི་དུས་ཚོད་ག་འདྲ་ནད་མུག་འཁྲུག་རྩོད་ལ་སོགས་པ་ད་འདི་འདྲའི་ཤུགས་ཆེན་པོ་ཅིག་དར་བསྡད་པའི་དུས་ཚོད་འདི་འདྲའི་ཅིག་ལ་ཡིན་པས་ན་ཡང་ད་དུང་ཡང་ཅིག་དམ་པའི་གི་ཆོས་ཀྱི་དགའ་སྟོན་འདི་འདྲའི་ལ་ཡང་ཅིག་རོལ་ཡག་གི་གོ་སྐབས་ཡོད་པ་ཅིག་དང་། ད་ནང་བཞིན་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་ཅིག་ཆོས་ཞུ་ཡག་ལ་ཡང་འབད་རྩོལ་བྱེད་ཀྱི་ཡོད་པ་ཅིག་དང་ཐུགས་སྣང་གནང་གི་ཡོད་པ་ཅིག་རེད་པ། ད་འདི་ཧ་ཅང་གི་ད་ཅིག་སྐལ་བ་བཟང་པོ་འདྲ་པོ་ཅིག་གི་གཏམ་འདྲ་པོ་ཅིག་རེད་བསམ་དྲན་གྱི་ཡོད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆོས་ཞུ་བ་ཐམས་ཅད་ལོག་ལ་ཡིན་ན་ཡང་ང་རང་གི་དགའ་བའི་རྗེས་སུ་ཡི་རང་དང་ཚང་མ་ལོག་ལ་ཡ་ཨ་ནི་ཅིག་བསྟོད་བསྔགས་ཞུ་ཡག་དེ་འདྲ་ཅིག་ཡིན། ཨ་ནི་ད་ནང་བཞིན་གྱི་ད་ད་རེས་ད་ཆོས་ཞུ་བ་མང་པོ་ཞིག་ཕེབས་ཡོད་པ་ཡིན་དུས་ཙང་ད་དེ་ཚོ་གྲ་སྒྲིག་བྱེད་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གྲ་སྒྲིག་བྱེད་ཡག་གི་ད་མ་གཞི་ཁོ་རང་ཀ་ཐ་མན་ཌུ་ཁོ་རང་ས་ཆ་ཆུང་ཆུང་ཨ་ནི་ད་ཅིག་སྦུག་སུ་དོག་པོ་རུ་ཅིག་ཟ་མར་བས་ད་ཅིག་ཁང་པ་མང་པོ་ཞིག་བྱས་བྱས་སྦུག་སུ་དོག་པོ་རུ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་གློ་བུར་དུ་ད་དེ་འདྲས་ཀྱི་ཆོས་ཞུ་བ་མང་པོ་ཅིག་ཡོང་དུས་ཙང་ནས་ཨ་ནི་དེ་ཚོ་ལ་ཡང་ཅིག་བཞུགས་ས་གྲ་སྒྲིག་བྱེད་ཡག་རེད། དེ་ཚོ་དཀའ་ལས་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ད་རེས་པཎ་ཆེན་ཚང་གི་ཨ་ནི་ད་བཞུགས་ས་ཡིན་ན་ཡང་རེད། ཞལ་ལག་ཡིན་ན་ཡང་རེད། ད་གང་ཅིའི་ཐོག་ནས་གང་ལྟར་ཅིག་གྲ་སྒྲིག་དཔེ་འཐུས་ཚང་རུ་གནང་ཡོད་པ་དེ་འདྲའི་གོ་ཐོས་བྱུང་། དེ་ལ་ཡིན་ན་ཡང་ཨ་ནི་ཅིག་པཎ་ཆེན་ཚང་གི་ད་ཕྱག་མཛོད་རྒན་གཞོན་རེད། ད་ནང་བཞིན་གྱི་མཁན་པོ་རྣམ་པ་ཚོ་རེད། ད་ནང་བཞིན་གྱི་ད་གང་ལྟར་འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་དེ་འདྲ་ཅིག་ཡིན། ད་གཙོ་ཆེ་ཤོས་དེ་ནི་ཐུགས་རྗེ་ཆེ་ཞུ་ས་གཙོ་ཤོས་དེ་ནི་ཨ་ནི་སྐྱབས་རྗེ་སངས་རྒྱས་མཉན་པ་རིན་པོ་ཆེ་དེ་ཡོད་རེད། རིན་པོ་ཆེ་ཨ་ནི་ད་རེས་ལྗགས་ལུང་གནང་པའི་སྐབས་ལ་ཡ་ཨ་ནི་ཡང་ཏོག་ཙམ་ཅིག་སྐུ་ཁམས་མ་བདེ་བྱུང་བ་དེ་འདྲས་ཀྱི་གནས་ཚུལ་ཡང་གོ་ཐོས་བྱུང་སོང་། ད་དེ་འདྲས་ཅིག་གི་ད་སྐུ་ཁམས་མ་བདེ་རུ་ཅིག་ཡོད་པ་བྱས། དེའི་སྒང་ནས་ལྗགས་ལུང་དེ་གནང་དུས་ཙང་ནས་དེ་དཀའ་ལས་སྐུ་ལས་ཞེ་པོ་ཅིག་ཡོད་པ་དེ་ཕལ་ཆེར་ད་ག་ཚོད་མིག་མཐོང་ལག་ཟིན་འདྲ་པོ་ཅིག་རེད། མཚམས་མཚམས་ང་རང་འདྲ་པོ་ཆ་བཞག་པ་ཡིན་ནའི་ད་ཅིག་ལུང་འདྲ་པོ་དེ་འདྲས། ཅིག་ཕྱག་འཁྱེར་ཆུང་ངུ་འདྲ་པོ་དེ་འདྲས་སྤྲད་དུས་ཙང་ཏོག་ཙམ་དཀའ་ལས་རེ་ཞིག་ཡོང་གི་འདུག་དཔེ་དེ་ཀློག་ཀློག་ག་བསྡད་དུས་ཙང་ནས་དཀའ་ལས་རེ་ཞིག་འདུག་ད་རིན་པོ་ཆེ་ནི་ད་བས་ཅིག་ཟླ་བ་ཟླ་གྲངས་འདུག་པ་མཐུད་བྱས་ནི་ད་གང་ལྟར་བཀའ་འགྱུར་འདི་ཚོ་ད་པོ་ཏི་ཆེན་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་ཁ་ཤས་ལ་ཤོག་གུ་པ་ཅིག་ག་རེ་ཟེར་བརྒྱ་ཕྲག་མང་པོ་ཁ་ཤས་སྟོང་ཕྲག་མ་ཟིན་ཙམ་དེ་འདྲ་མེད་འགྲོ། དེ་འདྲ་བྱེད་དུས་ཙང་ད་སྐུ་ལས་ཞེ་པོ་ཅིག་ཡོད་རེད་པ། ཨ་ནི་དེ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡང་དགོངས་བྱས་ཨ་ནི་དེ་འདྲའི་གི་བས་ད་རེས་ཀྱི་ལྗགས་ལུང་འདི་ཨ་ནི་བས། ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བའི་སྒོ་ནས་མཇུག་གྲུབ་པ་དེ་འདྲ་ཆགས་བསྡད་ཡོད་ཡིན་དུས་ཙང་ནས་ཨ་ནི་ངས་ད་ཅིག་ཚང་མའི་ཚབ་ཞུས་བྱས་རིན་པོ་ཆེ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡག་ཐུག་ཟིན། ཨ་ནི་མཐའ་དོན་དེ་ལ་ཡང་ད་རེས་ད་དེ་འདྲ་བའི་གི་ད་ག་རེ་ཞུ་བ་ཅིག་དམ་པའི་ཆོས་ཀྱི་དཔལ་ལ་རོལ་བྱས་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལ་ཡང་ཅིག་འཆད་ཉན་བྱས་པ་དང་ཨ་ནི་ཅིག་ཁ་ཏོན་བྱས་པ་སོགས་མ་རེད་པས། ད་དེ་འདྲས་ཀྱི་པའི་དགེ་བ་དེ་ལ་བརྟེན་བྱས་ནས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་ནས་བདེ་བའི་ལམ་ལ་འགྲོ་ཡ་ཅིག་དང་། ལྷག་པར་དུ་རང་ཅག་ཁ་བ་གངས་ཅན་པ་རྣམས་ཀྱི་དཔྲལ་བའི་མིག་དང་ཁོང་པའི་སྙིང་ལྟ་བུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ། ད་ནང་བཞིན་གྱི་ད་ཅིག་རིས་མེད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ། མཛད་འཕྲིན་ཕྱོགས་མཐར་རྒྱས་པ། ཨ་ནི་ལྷག་པར་དུ་ད་ཁ་བ་གངས་ཅན་པའི་ལྗོངས་ལ་ཡང་ད་ཉེ་ཆར་ད་ལྟ་དིང་རིའི་ས་ཁུལ་ལ་ཡང་ས་ཡོམ་བྱུང་བྱས་ཨ་ནི་རྨས་སྐྱོན་མང་པོ་བྱུང་བ། ཤི་རྨས་མང་པོ་བྱུང་བ་དེ་འདྲས་ཀྱི་གནས་ཚུལ་གོ་ཡག་འདུག་ག་ཨ་ནི་དེ་ཚོ་ཅིག་གཤིན་པོ་དེ་ཚོ་ཡིན་ན་ཡང་ད་ཅིག་མངོན་མཐོའི་གི་རྟེན་བཟང་ཐོབ་པ་དང་། ཨ་ནི་ཅིག་གསོན་པོ་ཤུལ་དུ་ལུས་པ། ད་ནང་བཞིན་ལྷག་པར་དུ་རྨས་སྐྱོན་ཕོག་པ་དེ་ཚོ་ཡིན་ན་ཡང་ནད་ལས་མྱུར་དུ་གྲོལ་ཡག་ད་དེ་འདྲས་ཀྱི་ཆེད་དུ་བསྔོ་སྨོན་ཞུ་ཡག་དང་། ད་ནང་བཞིན་གྱི་ད་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ཡང་ད་ཅིག་དམག་འཁྲུག་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་ཉེ་ཆར་ཅིག་ཨ་རིའི་ས་ཁུལ་ལ་ཡིན་ནའི་ད་ཅིག་མེ་སྐྱོན་ཤུགས་ཆེན་པོ་ཞེ་པོ་བྱུང་བྱས་ད་སྔར་བྱུང་མྱོང་མེད་པའི་མེ་སྐྱོན་ཤུགས་ཆེན་པོ་བྱུང་བ་ལ་སོགས་པ། ད་དེ་འདྲས་ཀྱི་ད་གང་ལྟར་ཅིག་ག་ས་ཡིན་ས་ལ་ཡ་ཅིག་དམག་འཁྲུག་ཡོང་བསྡད་ཡ་ཅིག་དང་མ་བསྡད་ཡོང་བསྡད་ཡ་ཅིག་གང་ལྟར་འཛམ་བུ་གླིང་འདི་ཅིག་མ་འོངས་པ་ལ་ཡ་ད་ལོ་གཅིག་གཉིས་ཀྱི་ནང་ལོགས་ཡག་པོ་ཡོང་ས་མ་རེད་ཟེར་དགོས་ཡ་རེད། དེ་འདྲས་ཀྱི་པས་མི་ཚང་མ་ཅིག་སེམས་ཁྲལ་ལངས་དགོས་ཡ་ཅིག་དེ་འདྲ་ཅིག་གནས་སྟངས་ཅིག་ལ་ཡ་ཐུག་ཡོད་པ་ཡིན་དུས་ཙང་དེ་ཚོའི་ཆེད་དུ་ཡིན་ན་ཚང་མས་ཀྱི་ཐུགས་སྨོན་གནང་ཡ་དང་བསྔོ་སྨོན་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་བསམ་དྲན་གྱི་འདུག་ཨ་ནི་དེའི་ནང་ནས་ཀྱང་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་གདམས་པའི་ཅིག་དམ་པའི་ཆོས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་མི་ཉམས་ཡུན་དུ་གནས་པ་དང་། ཨ་ནི་དགེ་འདུན་གྱི་སྡེ་ཐམས་ཅད་དར་ཞིང་རྒྱས་པ་ཡོང་བ་དེ་འདྲས་ཀྱི་ཆེད་དུ་ཅིག་ཐུགས་སྨོན་སྐྱབས་འཇུག་རྒྱ་མི་ཆུང་བ་གནང་རོགས་གནང་ཞུ་ཐུབ་ཟིན། ཨ་ནི་ངས་ཞུ་ཡ་ད་ག་ཙམ་ལ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།